བོད་ཀྱི་ནང་ལོགས་ལ་རིག་གནས་ཀྱི་ལས་ཀ་ལས་མཁན། དེ་ནས་ད་དམངས་སྲོལ་མགྲོན་ཁང་ཡིན་ན་རེད། ད་འདི་ཚོ་སྒང་ལ་ལས་ཀ་ལས་མཁན་དེ་མང་པོ་མང་པོ་ཅིག་ཆགས་ཀྱི་འདུག་བ། དེའི་སྒང་ལ་ད་ཅིག་གཙོ་བོ་ཡིན་ན་ད་ཡང་རྒན་ལགས་ཀྱིས་ད་རིག་གནས་ད་དེ་ནས་དམངས་སྲོལ་རིག་གནས་ཀྱི་མགྲོན་ཁང་དེ་ཚོ་ལས་གཉེར་བྱས་ནས་ད་ལོ་མང་པོ་རེད་བ། རེད། ཨ་ནི་དེ་ཉམས་མྱོང་དང་དེ་ཚོ་སྦྲགས་ནས་ལབ་ཡ་ཡིན་ན་ད་ཉམས་འཇོག་དགོས་ས་དེ་གཙོ་བོ་དེ་ག་རེ་ཡིན་ན། རིག་གནས་ཀྱི་སྒང་ལ་ལས་ཀ་ལས་ཡ་ཡིན་ན་ད་ཅིག་མ་འོངས་པ་ན་ཨོ་ད་འདིའི་སྒང་ལ་ཅིག་སོ་སོ་གི་དོ་སྣང་འདྲ་བྱས་ན་ཡག་པོ་ཡོད་ས་རེད་བསམ་གྱི་དེ་འདྲ་གི་སྒང་ལ་སྐད་ཆ་ལབ་ཡ་དེ་འདྲ་འདུག། ད་ག་རེ་ལབ་དགོས་རེད། དེ་ཨ་རོ་ཁམས་པ་ཡིན་ན་རོ་བ། རེད་རེད་རེད། ང་ཚོ་རིག་གནས་ཀྱི་ལས་ཀ་བྱེད་དགོས་རོ་བ། རེད། མིང་སུ་གི་ལས་ཀ་བྱེད་དགོས་རེད། ལག་ཤེས་ཀྱི་ལས་ཀ་བྱེད་དགོས་རེད། ཡུལ་སྐོར་སྤྲོ་འཆམ་མའི་ལས་ཀ་བྱེད་དགོས་རོ་བ། ད་ད་ལྟ་དེ་གི་ཨ་མདོ་ཕྱོགས་ལ་མཚོ་སྔོན་ཕྱོགས་ལ་ཡིན་པ་ཡིན་ན་རོ་བ། ད་ཁྱེད་རང་བཤད་བསྡད་པ་འདྲ་བོ། ལག་ཤེས་དང་རིག་གནས་ཀྱི་ད་རྒྱ་གི་ཟེར་ན་文创文化产品ལབ་ཀྱི་རེད་བ། རེད་རེད་རེད། 文化旅游产品ཟེར་ན་རེད་བ། ད་འདི་མང་པོ་ཅིག་ལས་ཀ་བྱེད་དུས་ག་ལ་ངའི་བསམ་པ་ལ་ད་ལྟ་ལོ་ཆུང་བ་ཡིན་ནའི་རེད་རེད་བ། 创业དང་创新ཟེར་ལབ་ཀྱི་རེད་བ། རེད་རེད། ལས་གཏོད་དང་གསར་གཏོད་དེ་ཚོ་རེད་བ། རེད། དེ་འདྲ་བྱེད་མཁན་ནང་ལོགས་ལ་མཚོ་སྔོན་ལ་ཡིན་ན་རིག་གནས་ཀྱི་ལས་ཀ་བྱེད་མཁན་མང་པོ་ལག་ཤེས་མང་པོ། ཨ་ནི་འབྲོག་པའི་ས་ཆ་རེད། ཞིང་པ་ས་ཆ་རེད། རོང་པ་གི་ས་ཆ་རེད། མང་པོ་ཅིག་གི་ཤིང་གི་རིགས་རེད་རེད་བ། ཨ་ནི་རས་དང་གདན་དང་ཨ་ནི་དེ་ཁོར་ཡུག་གི་བལ་ལ་སོགས་པ་དེ་འདྲ་མང་པོ་ཞིག་འདུག་བ། ད་ང་ཚོ་ལོ་ཆུང་བ་དེ་ཚོ་གི་ཚོང་ཡིན་ནའི་གཅིག་པ་རེད། ང་རང་ཡིན་ན་ཚོང་ཅིག་འགོ་བཙུགས་སོང་ན་ཁོང་ཚོ་ག་རེ་བྱེད་ཀྱི་མི་འདུག་ལྟ་གི་ཡོད། ཁོང་ཚོ་འདི་བྱེད་ཀྱི་འདུག་ང་ཡི་འདི་བྱེད་ཀྱི། ཁོང་ཚོ་འདི་བྱེད་ཀྱི་འདུག་ང་ཡི་བྱེད་ཀྱི་མིན་པ་བྱས་རེད་བ། ང་རང་གི་བསམ་བློ་ནང་ཁོང་ཚོ་ག་རེ་བྱེད་ཀྱི་མི་འདུག་ཨ་ནི་ང་འདི་གསར་གཏོད་བྱེད་དགོས་ཀྱི་འདུག་བས། དཔེར་ན་དེ་མགྲོན་ཁང་ཅིག་ཡོད་ན་རེད་བ། མི་གཞན་དག་དེ་ཚོ་ང་ཡི་དེ་མགྲོན་ཁང་ཅིག་བཙུགས་དགོས་མེད་འགྲོ། དེ་ཟ་ཁང་ཅིག་ཡིན་ན་ང་ཡི་དེ་ཟ་ཁང་ཅིག་བཙུགས་དགོས་མེད་འགྲོ། དེ་མགྲོན་ཁང་ཅིག་བཙུགས་དགོས་མེད་འགྲོ་བསམ་བློ་བཏང་གི་འདུག་བ། ད་བསམ་བློ་ཡག་ཤོས་བཏང་ཐུབ་པ་ཡིན་ན། ཁོ་ཟ་ཁང་ཅིག་བཙུགས་པ་ཡིན་ན། ཨོ་ང་ཟ་ཁང་དེ་ལ་ཟ་ཁང་མ་བཙུགས་བྱས་ཟ་ཁང་དེ་ལ་དགོས་ཡག་ག་རེ་འདུག་དཔེར་ན་ཁོ་ལ་ཚྭ་དགོས་ཀྱི་རེད། ཇ་དགོས་ཀྱི་རེད། རེད་བ། ཁོ་ལ་བྱེ་མ་ཀ་ར་དགོས་ཀྱི་རེད། འདྲ་མ་འདྲ་དགོས་ཀྱི་རེད་བ། ཨོ་འདི་འདྲས་ཀྱི་བྱེད་དགོས་ཀྱི་འདུག་ཨོ་ཁོ་ལ་འདི་ག་ལབ་དགོས་རེད། དཔེར་ན་ཁ་ཧྥེ་ཟེར་མཁན་བཟོ་འདྲ་པོ་དང་རེད་བ། དཔེར་ན་ཁོ་ལ་འདི་ཐན་ཐན་ཟེར་མཁན་བཟོ་འདྲ་མངར་ཆའི་རིགས་དང་རེད་བ། ཨོ་འདི་འདྲས་བཟོ་དགོས་ཀྱི་འདུག་འདི་འདྲས་དང་། དཔེར་ན་དེ་མངར་ཆའི་རིགས་དང་མང་པོ་ཅིག་ཡོད་པ་ཡིན་ན་ཨོ་དེ་ལ་དཔག་པའི་གི་དེ་ལ་ག་རེ་དགོས་ཀྱི་འདུག་ཁོ་ལ་དགོས་མཁོ་ག་རེ་འདུག་དེ་བྱས་པ་ཡིན་ན་སོ་སོ་ལ་བེད། ཁོ་བྱེད་དུས་ཁོ་ག་རེ་བྱེད་ནས་རྟག་པར་རེ་ཞིག་ཁོ་ང་ལས་ཡག་ག་འདུག་ཟེར་མཁན་བཟོ་འདྲ་པོ་དང་། ཁོ་ཚོང་འདུག་ང་མི་འདུག་ཟེར་མཁན་བཟོ་འདྲ་པོ་དང་། ཁོ་ག་རེ་བྱེད་ནས་ཟེར་རྟག་པར་རེ་ཞིག་མི་གི་ཐོག་ལ་བསམ་བློ་བཏང་། སོ་སོ་དེ་ཤང་ནས་ལབ་ཀྱི་རེད་བ། དེ་བསམ་བློ་མ་བཏང་། དཔེ་ཕྱི་རང་ལ་བསམ་བློ་འཁོར་བསྡད་དུས་ནི་སོ་སོ་ལ་སྡུག་བསྔལ་སྐྱེ། སོ་སོ་སེམས་པ་འཁྲུག་ཀླད་པ་འཁྲུག་རེད་བ། འབག་གུ་ཡང་འཁྲུག་འགྲོ་གི་རེད། སྒོར་མོ་དེ་ཚོ་ཚང་མ་འཁྲུག་འགྲོ་གི་རེད་བ། འཁྲུག་དུས་ག་ལ་ཡ་བྱེད་མ་ཤེས་བྱེད་མ་ཤེས་མ་རྩ་ཡང་ཤི་རེད་བ། དེ་འདྲ་བྱེད་དུས་སེམས་པ་བུ་སུ་ཏོ་ཨ་ནི་སེམས་ཤུགས་ཆག་རེད་བ། བྱས་ཙང་འདི་ཡིན་དུས་ལོ་ཆུང་བ་དེ་ཚོ་རྩ་ལ་ཁོས་ག་རེ་བྱེད་ཀྱི་མི་འདུག་བ། དེ་གསར་གཏོད་གསར་གཏོད་ཟེར་དུས་ག་ལ་དེ་འདྲས་རེད་བ་རེད་བ། དེ་ཡིན་དུས་ག་ལ་ང་ཚོ་དེང་སང་མཚོ་སྔོན་ལ་ཡིན་པ་ཡིན་ན་ད་ལག་ཤེས་དང་རིག་གནས་ཀྱི་མང་ཐག་ཆོད་འདུག་བ་རེད་བ། ད་ཡུལ་སྐོར་སྤྲོ་འཆམ་དཔེར་ན་ང་ཚོ་མཚོ་སྔོན་ལུང་པ་མཚོ་སྔོན་པོ་ལ་ཅིག་འགྲོ་བ་ན་ད་རིང་དེ་ང་ལྷོད་ལྷོད་བྱས་ནས་བསྡད་དགོས་བ་རེད་བ། དེ་མགྲོན་ཁང་གི་བདག་པོ་དང་མགྲོན་ཁང་གི་སྦྱིན་བདག་རེད་བ། མཉམ་དུ་སྐད་ཆ་ཅིག་བཤད། ཇ་ཅིག་འཐུང་། མཉམ་དུ་འཁྱམ་ག་ཅིག་འགྲོ། ཨ་ནི་ང་ཁ་ལག་ཞིམ་པོ་ཅིག་ཟ་དགོས། ཇ་ཞིམ་པོ་ཅིག་འཐུང་དགོས། གཟུགས་པོ་ལྷོད་ལྷོད་བྱས་ནས་བསྡད་དགོས་བསམ་ཡས་ཀྱི་ས་ཆ་གཅིག་ཀྱང་མི་འདུག་བ། ས་ཆ་འདི་མེད་ཚར་དུས་ག་ལ་རྟག་པར་རེ་ཞིག་ཨ་ནི་ཡུལ་སྐོར་སྤྲོ་འཆམ་བྱེད་ཀྱི་ཡིན་ཟེར། ང་ཚོ་རྩ་ལ་ཡུལ་སྐོར་སྤྲོ་འཆམ་མི་འདུག་དཀར་མཛེས་ཡུལ་སྐོར་སྤྲོ་འཆམ་ཡག་པོ་འདུག་ཡུན་ནན་ཡག་པོ་འདུག་ཧའེ་ནན་ཏའོ་ཡག་པོ་འདུག་རྟག་པར་རེ་ཞིག་དེ་ལབ། སོ་སོ་འདི་ནང་ལོགས་ཀྱི་མཐུན་རྐྱེན་དེ་ཚོ་མ་ཚང་དུས། ཨ་ནི་མཐུན་རྐྱེན་མ་ཚང་ཡས་ཀྱི་གཙོ་བོ་དེ་སོ་སོ་ལ་རག་ལས་ཀྱི་རེད་མ་གཏོགས་ཕྱི་གི་ལ་དེ་མི་ལ་ཁ་ལ་ཡ་ལ་སྤྲད་རྒྱུ་ཡོད་མ་རེད། རེད་བ། སོ་སོ་སོ་གི་ག་རེ་བྱེད་དགོས་འདུག་དེ་མི་ཡོང་དུས་ག་ལ་ད་ལྟ་ང་ཚོ་གི་大众旅游ལབ་ཀྱི་རེད་བ། རྟག་པར་རེ་ཞིག་མི་མང་པོ་ཅིག་ཡོང་འགྲོ་སོང་ཉུང་ཉུང་བཏང་རེད་བ། ད་ད་ལྟ་ང་ཆིང་ཧའེ་རྫོང་ལྔ་ལ་འགྲོ་ཡིན་རེད་བ། ཚང་མ་གི་消费བྱེད་ཀྱི་མི་འདུག་འགྲོ་སོང་བཏང་གི་མི་འདུག་ཟེར་བ། འགྲོ་སོང་བཏང་ཡག་གི་མི་འདུག་ང་ར་ཅིག་ཕ་གིར་ཅིག་འགྲོ་ན་འགྲོ་སོང་ཡག་པོ་ཅིག་བཏང་དགོས་རེད་བ། ཅིག་བསྡད་དགོས་བསམ་མི་འདུག་བ་རེད་བ། ཨ་ནི་ང་ཚོ་ཁོང་ཚོའི་གི་གཞུག་ལ་མ་འགྲོ་བྱས། རེད། ཨོ་大众旅游དེ་ཡོང་གི་འདུག་རེད་བ། ད་ཨིན་ཇི་གི་ཟེར་ན་mass tourism ལབ་ཀྱི་རེད་བ་རེད་བ། ཨོ་དེ་ཡོང་གི་འདུག་ང་ཚོ་ཡང་ཁོང་ཚོ་ལ་ཕྱོགས་ལ་འགྲོ་གི་ཡིན་ཟེར་ནས་རེད་བ། སོ་སོ་གི་འདི་གི་རྗེས་སུ་འགྲོ་བསྡད་ཀྱི་འདུག་ང་ཚོ་འདི་གི་རྗེས་སུ་མ་འགྲོ་བྱས་ཁོ་大众旅游ཡིན་ན་ང་ཚོ་ཁྱད་ཆོས་ལྡན་པའི་གི་ཡུལ་སྐོར་སྤྲོ་འཆམ་ག་རེ་བཟོ་དགོས་རེད་བ། དཔེར་ན་ཁ་སང་ང་དེ་ག་རེ་ལབ་དགོས་རེད། ས་ཆ་གཅིག་ལ་རྫོང་གཅིག་ལ་མཚོ་སྔོན་གྱི་རྫོང་གཅིག་ལ་གུར་གྱི་མགྲོན་ཁང་དཔེ་སྐྱིད་པོ་འདུག་ས་ཆ་སྐྱིད་པོ་གུར་ཡག་པོ། ད་ང་གུར་ནང་ལོགས་གཅིག་ལྟ་དུས་ག་ལ་ད་ག་རེ་ལབ་དགོས་རེད། ཁོས་ཀྱི་ མཛེས་བཀོད་དང་རེད་བ། འདི་དང་ད་ལྟ་ཁོར་ཡུག་དང་དེ་ཚོ་དཔེ་མ་སྲིད་ཀྱི་ད་ལྟ་ཚད་དང་ལྡན་པ། ཡུལ་སྐོར་གྱི་ག་ལབ་དགོས་རེད། འགྲོ་སོང་ཆེན་པོ་བཏང་མཁན་གྱི་དེ་འདྲའི་གི་རིགས་ཅིག་རེད་ཤག་དེ་ནང་ལོགས་སླེབས་དུས་ག་ལ། འདི་འདྲི། དེ་གཅིག་འདུག་དེ་གཅིག་འདུག་དེ་གཅིག་འདུག་དེ་འདྲའི་གི་གཅིག་ན་འདི་འདྲི་ལྔ་ཙམ་འདུག་ད། ང་འདི་དངོས་གནས་ན་འདི་འདྲི་ཡག་པོ་ཅིག་བརྒྱབ་རེད་བ། དེ་ཅོག་ཙེ་ཡག་པོ་ཅིག་བཞག་དེ་བསྡད་ས་ཡག་པོ་ཞིག་བསྡད། དེ་ནས་སྒེའུ་ཁུང་ནང་ནས་སྒོ་ཕྱེ་བ་དང་གངས་རི་དང་རྩྭ་ཐང་དང་འབྲོག་པ་མཐོང་གི་འདུག་བ། རེད། དེ་འདྲ་མཐོང་ས་སྐྱིད་པོ་ཅིག་བཟོས་པ་ཡིན་ན་ཁོ་ལ་སྒོར་1000་2000་བཙོང་ས་རེད། ད་ཁོ་ཚོ་གི་འདི་ནང་ལ་ཚང་མ་འཛུལ་གི་ཟེར་ན་ཡོན་ཀོང་གཟུགས་ཤེས་འདྲ་བོ་བཟོས་ཤག་འདི་འདྲི་མང་པོ་ཅིག་བཞག་ཨ་ནི་སྒོར་མོ་100་200་བཙོང་བསྡད་ཀྱི་འདུག་བ། དེ་འདྲའི་བྱེད་དུས་ག་ལ་ཨ་ནི་སོ་སོ་གི་ཁོ་ཚོ་གི་ལམ་ལ་འགྲོ་བྱས་སོ་སོ་གི་ཁྱད་ཆོས་ལྡན་པའི་གི་གསར་གཏོད་ཀྱི་བསམ་བློ་དང་དེ་ག་ལབ་དགོས་རེད། རྒྱུན་འཁྱོངས་བྱེད་བྱས་རེད་བ། རིག་པ་བཏང་དགོས་ཡ་མ་བྱེད་བྱས། མི་ག་རེ་བྱས་ནས་འདི་གཞུག་ལ་འགྲོ་འདི་གཞུག་ལ་འགྲོ། ཨ་ནི་འདི་གཞུག་ལ་འགྲོ་དུས་ག་ལ་སོ་སོ་འདི་གཞུག་ལ་འགྲོ་ཚར་དུས་ག་ལ་ཁོ་འདི་རེད་ཤག་ཁོ་འདི་རེད་ཤག་ཟེར། ཁོ་ཚོ་ལ་སྐྱོན་བརྒྱབ་ན་སོ་སོ་གི་བྱས་བཞག་རྒྱུ་གི་ལས་ཀ་རེད་བ། རེད་བ། སྐྱོན་བརྒྱབ་ནས་ཆོ་མི་འདུག་བ། དེ་ཡིན་དུས་ག་ལ་ང་ཚོ་ད་ལྟ་ལོ་ཆུང་བ་དེ་ཚོ་ཡིན་ན་ལ་ང་ག་འདྲའི་བྱེད་བྱས་ཞབས་ཕྱི་ཡག་པོ་ཅིག་ཞུ་དགོས་ཀྱི་འདུག་ང་ག་འདྲའི་བྱེད་བྱས་དྲང་པོ་བྱེད་དགོས་ཀྱི་འདུག་ང་ཚོ་བོད་པའི་གི་ཁྱད་ཆོས་ལྡན་པའི་ག་རེ་ཟེར་ན་སེམས་པ་བཟང་པོ་རེད་བ། ཨ་ནི་ཞབས་ཕྱི་དེ་ཚོ་ཡིན་ན་ཕར་བློ་གཅིག་སེམས་གཅིག་གི་དེ་ཚོ་གི་ད་ལྟ་ང་ཚོ་རིན་ཐང་ཡོད་མཁན་དེ་ཚོ་ཡག་པོ་ཉར། ཞབས་ཕྱི་ཡག་པོ་ཅིག་ཞུས། ཆུང་ཆུང་ཡིན་ནའི་རེད། ཆེན་པོ་ཡིན་ནའི་རེད། ཁྱད་པར་ཡོད་མ་རེད། དང་པོ་འགོ་ཅིག་བཙུགས་རེད་བ། འགོ་ཅིག་བཙུགས་དུས་ག་ལ་ཁོ་འཕྲོ་བརླག་འགྲོ་གི་འདུག་བས། གྱོང་རག་གི་འདུག་བས། ཚང་མ་སློབ་སྦྱོང་ཐེབས་ཀྱི་རེད་བ། ཨ་ནི་སློབ་སྦྱོང་ཐེབས་ཀྱི་ཐེབས་ཀྱི་སོ་སོ་ག་ལེ་ག་ལེ་ཡར་རྒྱས་འགྲོ་གི་རེད། ལས་ཀ་དེ་བྱེད་དགོས་འདུག་ལས་ཀ་དེ་བྱེད་དགོས་ཀྱི་མི་འདུག་རེད་བ། ཧ་གོ་གི་རེད་བ། དེ་ཡིན་དུས་ག་ལ་ཚང་མ་གི་ད་ཡུལ་སྐོར་གྱི་སྤྲོ་འཆམ་གྱི་ད་ལྟ་ཆ་རྐྱེན་ནི་དཔེ་མ་སྲིད་ཀྱི་འཛོམས་པོ་རེད་ཤག་རེད། དེ་ཡིན་དུས་འདིའི་ཐོག་ལ་ཤུགས་བརྒྱབ་བྱས་ཁོ་རིག་གནས་ཀྱི་ལས་ཀ་བྱེད་དུས་ང་ཡི་ཁོ་བྱེད་ཀྱི་མ་རེད་ཅེས་ང་གཞན་དག་ཅིག་ག་རེ་བྱེད་དགོས་རེད་བ། ང་འདི་བྱེད་དགོས་ཀྱི་འདུག་ཚོང་ར་གི་ནང་ལ་ཚོང་ར་ཨོ་ཡ་དེ་ཚོ་ཐོག་ལ་བསམ་བློ་མང་ཙམ་བཏང་། དེ་ཚོ་བསམ་བློ་བཏང་ཡ་ལ་ཉམས་མྱོང་དགོས་རེད། ཉམས་མྱོང་ཡིན་ན་ས་ཆ་ཞིག་ཡུན་ནན་ལ་འགྲོ་དགོས་ཀྱི་འདུག་བས། དཀར་མཛེས་ལ་འགྲོ་དགོས་ཀྱི་འདུག་བས། ཡ་ཅང་ཀྲེ་ལ་འགྲོ་དགོས་ཀྱི་འདུག་བས། མི་གི་བྱེད་སྟངས་ག་འདྲས་འདུག་བས། དེ་ཚོ་ཚང་མ་དེ་ཉམས་མྱོང་ཚང་མ་འདུག་གཅིག་ནས་གཅིག་ནས་བསགས་དགོས་རེད་མ་གཏོགས་ཉམས་མྱོང་དེ་རིག་པ་ཟེར་ནའི་རེད། ཚང་མ་གནམ་ནས་རྡོ་ཟགས་པ་འདྲ་པོ་ཧོབ་ཀ་ལ་ཡོང་སྲིད་ཀྱི་མ་རེད་བ། རེད་བ། དེ་དུས་སོ་སོ་གི་མུ་མཐུད་ནས་ཨ་ནི་不断ནས་ཆུ་ཤོད་བཞིན་རེད་བ། སློབ་སྦྱོང་བྱས། ཨ་ནི་དེ་ལ་དང་དུ་ལེན་རེད་བ། ཨ་ནི་གསར་གཏོད་དང་ལས་ཀ་དེ་འདྲ་བྱས་པ་ནི་ཡག་པོ་རེད་བསམ་གྱི་འདུག་ལགས་སོ། བཀའ་དྲིན་ཆེ། བཀྲ་ཤིས་བདེ་ལེགས།